ཐུག་མེ་མདའ། ཞི་ཐུག་མེ་མདའ་ཟེར་བ་རེད་ད་ལྟ། ད་ང་ཚོ་བོད་ལ་ཡིན་པ་ཡིན་ན་དགོན་པ་ཁག་ལ་ཡིན་པ་ཡིན་ན་ཚེས་པ་8་15་ཨ་ནི་ཞི་ཐུག་མེ་མདའ་བཏང་གནང་འདུག་བ་ན། ཞི་ཐུག་མེ་མདའ་ལོ། ཨ་ནི་བཟོ་ཡག་གི་རྒྱུ་ཆ་གཙོ་བོ་དེ་འབྲས་བྱས། ད་ནམ་རྒྱུན་ང་རང་ཚོའི་འབྲས་སྤྱིར་བཏང་ག་རེ་བེད་སྤྱོད་བཏང་གནང་ན་ལས་འགྲིག་གི། དུས་ཚོད་རིང་ཞིག་འབྲས་དེ་བཙོས་གནང་དུས་ཙམ་པ་ནམ་རྒྱུན་གྱི་ཆུ་དང་བྱས་ན་ཆུ་ཏོག་ཙམ་མང་བ་བླུགས་གནང་། འབྲས་ཏོག་ཙམ་སླ་བཙོས་གནང་། ཨ་ནི་འབྲས་ཀྱི་ད་ཡང་འབྲས་དང་གྲོ་ཞིབ་དཀར་པོ་དང་དེ་ཚོ་སྐུ་གཟུགས་ལ་ཏོག་ཙམ་གཅིན་སྙི་ན་ཚ་འདྲ་ཡོད་གནང་པ་སོང་འདྲ་ཡིན་པ་ན་ཡང་གནོད་གནང་གི་རེད། སྒོམ་གནང་པ་ཡིན་ན། དང་པོ་ཚོང་ཁང་ནང་ལོགས་ལ་ཨ་ཤོམ། ལགས་སོ། འདྲ་ཚོང་ཁང་དུ་བ་ལ་ད་དེ་ཨ་ཤོམ་དེ་ཏོག་ཙམ་ཧྲོག་པ་ཞིག་འདུག་འབྲས་ལས་ཆུང་ཙམ་ཞིག་འདུག་འདི་བྱས་བྱས་འབྲས་དང་ཨ་ཤོམ་མཉམ་དུ་བཙོས་ན་ཨ་ནི་ནམ་རྒྱུན་གྱི་ཆུ་ལས་མང་ཙམ་བླུགས་གནང་བྱས་སླ་པོ་ཅིག་བཙོས་ན་གྲ་སྒྲིག་གནང་བྱས་བཞག་ན་ཨ་ནི་ང་རང་ཚོའི་ཧ་ཡང་ཅིག་ནང་ལོགས་ལ་ག་རེ་རེད་ཟེར་ན་མོག་པོ་ཅིག་བཞུར་ན། ད་དེ་གཙོ་བོ་ང་རང་ཚོ་ཞག་རྩི་མང་ཉུང་ནམ་རྒྱུན་ག་ཚད་མཆོད་གནང་དགོས་ན་བསྙལ་ལོས་བྱས་བྱས་བླུགས་གནང་ན། ཨ་ནི་མོག་པོ་དེ་བཞུར་གནང་ཚར་བའི་རྗེས་ལ་འབྲས་བཙོས་མགྱོགས་དེ་དེའི་ནང་བླུགས་གནང་། ད་དེའི་ནང་སྲིད་ན་ཁྱོན་ཆ་བཞག་ན་དེ་རྒུན་འབྲུམ་ཡོད་རེད། ལགས་སོ། འབྲས་བྱས་ཨ་ཤོམ་བྱས་རྒུན་འབྲུམ་བྱས་རྒུན་འབྲུམ་དཀར་པོ་རྒུན་འབྲུམ་ཡང་ཚོན་ཁྲ་མ་འདྲ་འདྲ་འདུག་ད་དེ་མོག་པོ་དེ་དཔེ་རྩ་བཅད་དགོས་རེད་པས། ཁོ་བཞུར་ན་འགྲིག་གི། བཞུར་ན་འགྲིག་གི་རེད་ལ། བཞུར་ཚར་བ་དང་ནི་དེ་འབྲས་བཙོས་ཚར་བའི་སྒང་ལ་མར་བླུགས་ཡ་རེད་པ། རེད་རེད་རེད་རེད། ཨ་ནི་དེ་ནས་ད་ལྟ་ཁ་སུར་དང་། ཁ་སུར་བླུགས་ནས་འགྲིག་གི་རེད་པ། རེད་རེད། ཁ་སུར། ཁ་སུར་དེ་ཡང་ཁག་གཉིས་ཡོང་གི་འདུག་གཅིག་རློན་པ་ཅིག་ཡོང་གི་འདུག་གཅིག་སྐམ་པོ་ཅིག་ཡོང་གི་འདུག་རེད། འདི་ད་ལྟ་ཚོང་ཁང་ནང་ལོགས་ལ་འགྱིག་ཤོག་ནང་ལོགས་ལ་ཡོད་པའི་ཤིང་ཏོག་སྐམ་པོའི་རིགས་དེ་གས་འགྲིག་གི། ཁ་སུར། ཨ་ནི་ཁ་སུར་དེ་ཡག་ཤོས་བྱུང་ན་འབྲུ་གུ་བཏོན་གནང་ན་ཡག་པོ་འདུག་འབྲུ་གུ་བཏོན་བྱས་བླུགས་གནང་བ་ཡིན་ན་འབྲུ་གུ་དེ་མེད་དུས་ཙམ་པ་ཡང་མཆོད་དུས་ཙམ་པ་མཆོད་བསྡད་འདུག་དེ་ནས་ད་ལྟ་ཁམ་བུའི་རིགས་འདུག་ཁམ་བུ་སྐམ་པོའི་རིགས། ཟེར་ན་དེ་ཁམ་བུ་སྐམ་པོ་དེ་རེད། ལགས་སོ། ཁམ་བུ། དེ་སྦང་དགོས་རེད་པས་སྔོན་ལ། དེ་ནང་མ་བླུགས་སྔོན་ལ། ཤིང་ཏོག་སྐམ་པོ་ཞེ་པོ་མེད་ན་ཁ་ཐུག་ད་ག་ནང་བླུགས་གནང་ན་འགྲིག་གི། སྐམ་པོ་ཡིན་པ་ཡིན་ན་ཏོག་ཙམ་སྦང་གནང་ན་ཡག་པོ་འདུག་རྒུན་འབྲུམ་སུ་ནོར་འདྲ་ཡིན་པ་ཡིན་ན་རྒྱུན་རིང་པོ་བཙོས་གནང་དུས་ཙམ་པ་ཨ་ནི་དེ་རང་བཞིན་གྱིས་སྦོག་སྦོག་ཆགས་ནས་ཤིན་ཏུ་ལེབ་ལེབ་རེད་པ། རྒུན་འབྲུམ་དཀར་པོ་དང་ཨ་ནི་ནག་པོ་གཉིས་ཀ་རེད་པ། རེད། ད་དེ་ཚོན་ཁྲ་དེ་སྙིང་རྗེ་པོ་ཆགས་ར། ཨ་ནི་དེ་ནས་ཕྱི་པའི་ཁ་ཡོད་གནང་བ་ཡིན་ན་ཕྱི་པའི་ཁ་བླུགས་གནང་ན་འགྲིག་ཕྱི་པའི་ཁ་ཟེར་ན་ག་རེ་ཟེར་གྱི་ཡིན་ན། ཕྱི་པའི་ཁ་ཟེར་ན་ཁ་སུར་དང་འདྲ་པོ་བྱས་བྱས་དམར་མོ་ཞིག་མཐོང་བ་ལ། ད་ལྟ་རྒྱ་མིའི་དེ་འདྲ་ཅིག་འོང་ལ་ཇ་དང་འདྲ་པོ། རྒྱ་ནག་ཅིག་ཐོན་གྱི་འདུག་ཞུས་ཙང་འོ་དེ་རེད། ཇ་འཐུང་གི་འདུག་ཁོང་ཚོས། རེད་རེད། དམར་པོ་དེ་རེད་པ། ཆུང་ཆུང་དེ། ད་ཤིང་འབྲས་སྐམ་པོའི་རིགས་ག་པར་རྙེད་པ་ཡོད་ན་ལས་བླུགས་གནང་ན། ལགས་སོ་ལགས་སོ། ཨ་ནི་གཙོ་བོ་དེ་ག་རེ་རེད་ཟེར་ན་ང་ཚོ་མེ་ཆུང་ཆུང་ཅིག་སྤར་གནང་བྱས་ཆུ་ཚོད་2་3་ཙམ་ཞིག་ཨ་ནི་འདྲ་སྙོག་དགོས་རེད། ད་འདི་ཏོག་ཙམ་རྒྱུན་རིང་པོ་རེད་འདུག་ལ། རེད་རེད། ཆུ་ཚོད་2་ལ་དེ་ག་རོ་རེད་པ་ལ། ཡིན་ནའི་ཆུང་ཆུང་སྤར་ན། ཁོ་ད་ལྟ་གི་ལྟ་གི་བྱེད་དགོས་ཀྱི་ཡོད་རེད་པ་ལ། རེད། དཀྲུགས་དཀྲུགས་བྱས་ཡང་ལྟ་གི་ལྟ་གི་བྱེད་དགོས་ཀྱི་ཡོད་རེད་པ། འབྲས་དེ་འདྲ་སུ་ཆགས་དགོས་རེད། ཞོ་འབྲས་དང་ཨ་ཤོམ་ཕར་ཚུར་སྦྱར་བསྡད་དགོས་རེད། ཨ་ལགས་སོ། ཁོ་གཉིས་ཕར་ཡག་པོ་སྤྲད་སྤྲད་བཏང་བྱས་རོ། རེད། གལ་སྲིད་ག་རེ་རེད་ཟེར་ན་དུས་ཚོད་དཀྲུག་དཀྲུག་ད་བཏང་བཞག་ན་མིན་ན་འདྲ་ཆགས་མ་རེད། ལགས་སོ་ལགས་སོ། ཨ་ནི་ཡང་སེ་ཡང་སེ་མེ་ཆུང་ཆུང་སྤར་ན་སྐར་མ་15་ཙམ་15་ཙམ་ནས་འདྲ་རེ་རེ་འདྲ་ཕར་འབུད་རྒྱག་བཏང་བྱས། དཀྲུག་བྱས་ཁོ་ཡག་པོ་བྱས་ནས། ཨོ། སྦྱར་བྱས་ཕར་འབུད་རྒྱག་བཏང་བྱས་ནས་ནང་ལ་དེ་གང་ག་སྦྱར་ཡོང་འདུག་ད་འདི་དངོས་གནས་ང་ཚོ་བོད་ཀྱི་ད་ཐུན་མོང་མ་ཡིན་པ་ཅིག་རེད་འདུག་དེ་འདྲའི་བཟོ་སྟངས། རེད། ཨ་ནི་དགོན་པའི་ད་དུང་ཞི་ཐུག་མེ་མདའ་བཏང་དུས་ཙམ་པ་དེ་ནང་ཤ་ཡོད་པའི་བཟོ། རེད་ལགས། ད་ད་ལན་ང་ཚོ་ཆོ་འཕྲུལ་ཟླ་བ་སོང་ཙང་ནི་ཤ་མེད་ཡོད་འདུག་དཀར་སྐྱོང་ཅིག་དཀར་སྐྱོང་བཟོས་གནང་རོགས་ལ། རེད་རེད། ལོ་ལོ། ཨ་ནི་བར་དུ་ལ་ཏོག་ཙམ་ཏོག་ཙམ་ཆུ་ཏོག་ཙམ་ཏོག་ཙམ་རྒྱག་གི་ན་ཡང་འདུག་སེ་དཀྲུག་དཀྲུག་བཏང་གི་འདུག་མི་འདུག་སྐམ་པོ་འདུག་ཟེར། གཞུག་གུ་འདྲ་རེ་ཞུ་གོ་ཏོག་ཙམ་སྦྱར་བསྡད་ཉན་སོང་། ལགས། སྣུམ་བླུགས་ཡ་ཡོད་མ་རེད་པ། སྣུམ་བླུགས་མ་རེད། ཨ་ནི་ཅི་ནི་སྐྱོན་གནང་མ་རེད། ལགས། ཁོང་ཤིང་འབྲས། སྦྲང་རྩི་བླུགས་ན་འགྲིག་ཡོད། སྦྲང་རྩི་བླུགས་མ་གནང་ན་ཡག་པོ་རེད། མངར་མོ་ཞེ་པོ་ཅིག་ཆགས་རེད། ཨ་ནི་ཚྭ་དང་ཏོག་ཙམ་བླུགས། ལགས་ལགས། ལགས། ཨ་ནི་ང་ཚོ་འདི་ད་ལྟ་ཁ་ལག་གི་རྗེས་ལ་མངར་ཟས་ལབ་ཡ་ཅིག་ཡོད་རེད་པ་ལ། དེ་ད་ང་ཚོ་བོད་ཀྱི་ཡང་ལུགས་སྲོལ་ཞིག་ཡིན། དེ་བཟོ་སྟངས་དེ་ག་འདྲ་ཡིན་ན། ལགས་སོ། ད་མངར་ཟས་ང་རང་ཚོ་སྣ་ཁ་གཅིག་ག་རེ་བཟོས་གནང་ན་ཡག་པོ་འདུག་ཟེར་ན་གྲོ་མ་བཟོས་གནང་ན་ཡག་པོ་འདུག་ལགས། གྲོ་མ་བྱས་ད་གྲོ་མ། དེ་བོད་ལ་མ་གཏོགས་རག་གི་མ་རེད་པ་ལ། ཕལ་ཆེར་བོད་ལ་མི་ཤེས་ཨ་ཡོད་བསམ་ས་རེད་ཤག་ལོང་ན་ས་ཆ་ཞིག་མེད་ན་འདྲ་གི་གནང་དགོས་ན། ད་གྲོ་མ་དེ་བཙོས་གནང་དུས་ཙམ་པ་བཙོ་སྟངས་རོབ་ཙམ་ཞུ་དགོས་རེད་པ། རེད། ཏག་ཏག་རེད། གྲོ་མ་དང་ཤོས་ང་རང་ཚོའི་ཆུ་གྲང་མོའི་ནང་ལོགས་ལ་ཁ་ཐུག་བླུགས་བྱས་བྱས་སྦངས་བྱས་བཞག་ན། ཨ་ནི་དེ་ནས་གྲོ་མ་མ་འཁྲུ་གོང་ལ་ཡིན་གཅིག་མིན་གཅིག་ཡག་པོ་བསིལ་གནང་དགོས། ག་རེ་ཟེར་ན་རྡོ་མང་པོ་ཨ་ལས་ལ་ས་འགྲོ་དེ་ནས་ཡོང་གི་འདུག་མཚམས་མཚམས། ས་དང་རྡོ་འདྲ་ཆུང་ཆུང་འདུག་དབྱེ་བ་ཡག་པོ་ཕྱེ་ན། ཨ་ནི་དེ་ནས་ཆུའི་ནང་ལ་སྦངས་བྱས་ཏིག་ཙམ་བཞག་ན། ལའོ། ཨ་ནི་དེ་ནས་ཨ་འདྲས་ལག་པས་ཨ་འདྲས་ཀྱི་ཕུར་བུ་བཏང་བྱས་བྱས་ཏིག་ཙམ་བཞག་ན་ཨ་ནི་ད་ལ་དེ་གང་ག་ཟེར་བ་ར་གཙང་མ་ཡག་པོ་ཞིག་འཁྲུད་ན། ལའོ། ཨ་ནི་ང་རང་ཚོ་ཧ་ཡང་ནང་ལ་བཙོས་གནང་མཁན་ཡིན་ན་གྲོ་མ་ག་ཚད་མང་ཉུང་ཡོད་པ་ནང་བཞིན་དེ་ལས་ཁ་མཐོ་ཙམ་ཞིག་གི་ཆུ་བླུགས་ན་འགྲོ། སེན་ཊི་མི་ཊར་གཅིག་གཉིས་ཅིག་ད་ཡ། རེད་རེད། གཅིག་གཉིས་གཉིས་འདྲ་བོ་ཞིག་ཡོང་ལ། ལའོ། གཉིས་ནས་གསུམ་བར་དུ་ལས་ཙམ་བླུགས་བྱས་བྱས་ཨ་ནི། གྲོ་མ་དེ་ཆུ་ཡར་ཁོལ་བ་དང་ཨ་ནི་མེ་ཆུང་ཆུང་བྱས་བྱས་བཙོས་གནང་དགོས་རེད། ལའོ། མེ་ཆེན་པོ་ལམ་སང་བཏང་ཡ་མེད་པ་བྱས། རེད། མེ། ལའོ། ཡར་ཁོལ་བ་ར། ལའོ། ཆུ་ཡར་ཁོལ་སོང་ན་གཞི་ནས་མེ་ཆུང་ཆུང་ཨ་ལས་ལགས་སོ་ལགས་སོ། བཏང་བྱས་བྱས་ཨ་ནི་ཕལ་ཆེར་ཆུ་ཚོད་ཕྱེད་ཀ་ད་གྲོ་མ་ཁ་ཤས་ཚོས་དེ་ལོས་འདུག་ལའོ། ད་དེ་ང་ཚོ་གྲོ་མ་འདི་བོད་ནས་ཡིན་ན་ད་ལྟ་ག་ནས་ཡིན་ན་འདི་བོད་ས་ཁོངས་ག་ནས་ཡིན་ན་ས་ཆ་བྱེད་རོགས། ད་བོད་ནས་རེད། སྤྱིར་བཏང་བྱས་ན། དབུས་གཙང་ནས་ཡིན། ཁམས་ངོས་ཕྱོགས་ཡིན་ན་ད་ལྟ་ནག་ཆུ་ངོས་ཕྱོགས་ཡིན་ན་འདི་འདྲ་ཞིག་ཡིན་གྱི་ཡོད་ལགས་སོ། ཨ་ནི་ད་ལྟ་གྲོ་མ་དང་ཞོ། ཆུ་ཚོད་ག་ཚོད་བཙོས་དགོས་ཀྱི་ཡོད་ན་གྲོ་མ། ཆུ་ཚོད་ཕྱེད་ཀ་ཙམ་བཙོས་གནང་བྱས་ང་རང་ཚོའི་བཙོ་གི་བཙོ་གི་ག་རེ་རེད་ཟེར་ན། ཨ་ནི་ཆུ་ཚོད་ཕྱེད་ཀ་ནང་ཚོས་འགྲོ་གི་ཡོད་རེད་བ། ཆུ་ཚོད་ཕྱེད་ཀ་ངས་དང་པོ་ང་རང་ཚོ་སྦང་ཡག་གི་དུས་ཚོད་རིང་པོ་དེ་བྱས་པ་ཡིན་ན་ཨ་ནི་ཆུ་ཚོད་ཕྱེད་ཀའི་ནང་ལོགས་ལ་སྤྱིར་བཏང་བྱས་ན་ཚོས་སྦང་ཡག་འདི་ག་ཚོད་སྦང་དགོས་ཡོད་ན་དགོང་དག་ཅིག་སྦང་དགོས་ཡོད་ན། དགོང་དག་ཅིག་སྦང་གནང་ན་ཞོགས་ཀས་ད་དུང་མགྱོགས་པོ་ཚོས་གི། ཨ་ལས་ལགས་སོ་ལགས་སོ་ལགས་སོ། སྤྱིར་བཏང་དགོང་དག་རྦད་ཅིག་སྦང་མ་གནང་ན་ལས་འགྲིག་གི། མ་ཚོས་སྔོན་ལ་བཀྲུ་དགོས་རེད་བ་ལ་ཡག་པོ། རེད་རེད། སྔོན་ལ་ཕུར་བྱས་ན་ལག་པས་ཕུར་ན་ཨ་ནི་དེ་ནས་ཆུ་བླུགས་ན། ཏིག་ཙམ་སྦང་བྱས་ཆུ་ཚོད་ཁ་ཤས་བཞག་ན་ཡང་མིན་དགོང་དག་བཞག་ན་ཨ་སང་ཉིན་གཞི་ནས་གྲོ་མ་དེ་དངོས་སུ་བཙོས་ན་དུས་ཚོད་མང་པོ་འགོར་མ་རེད། ལགས་སོ། ཨ་ནི་དེ་ནས་གྲོ་མ་དང་ཞོ་མཉམ་དུ་མཆོད་སྟངས་དེ་ང་རང་ཚོ་ཁམས་ངོས་ཕྱོགས་དང་འབྲོག་པ་ཁུལ་དང་ཨ་ནི་མང་པོ་མཆོད་གནང་གི་འདུག་ཨ་ནི་དེ་ང་རང་ཚོ་ཕྱི་རྒྱལ་ལ་ཡོད་དུས་ཙམ་པ་དེ་མངར་ཟས་རང་བཞིན་བརྩིས་གནང་ན་ཡག་པོ་འདུག་ལགས་སོ། ད་ཌེ་ཛར་ཟེར་གྱི་རེད་བ། ང་ཚོ་འདི་བ་ཡིན་ན་ཌེ་ཛར་ཌེ་ཛར་ཅིག་ལབ་ཀྱི་རེད་བ། རེད་རེད། ཨ་ནི་གྲོ་མ་དེ་བྱས། དེ་ནས་ང་རང་ཚོས་གྲོ་མ་བཙོས་ཚར་བའི་རྗེས་ལ་གྲོ་མ་ཚགས་བསྐྱོན་ན་ཅང་འདྲ་ཆུ་མེད་བྱས་ཁོ་དེ་མེད་བྱས་བྱས། ཁུ་བ་དེ་བཏུང་ཡ་ཡོད་མ་རེད་བ། རེད། ཁོ་དེ་ཆུ་ཡོད་མ་རེད། ཚགས་ཡག་པོ་བྱས་ན་གྲོ་མ་ཨ་འདྲས་བཞུས་ན། ཨ་ནི་དེའི་སྒང་ལ་དཔེར་ན་ཆ་བཞག་ན་ཞོ་ང་རང་ཚོའི་ཤིང་འབྲས་མེད་པའི་ཞོ་དཀར་པོ་རང་བེད་སྤྱོད་ན་ཨ་ནི་དེ་ནས་ཞོ་ཏིག་ཙམ་བྱས། ད་ང་རང་ཚོའི་བསྙལ་ལོས་རེད། ཞོ་ཏིག་ཙམ་མང་ང་མཆོད་མཁན་ཡིན་པས་ན་ཞོ་ཏིག་ཙམ་མང་བཞུས་ན་ཆོག་རེད་བ། ཨ་ནི་ཡག་ཤོས་བྱུང་ན་ད་དུང་འདི་ག་མོག་པོ་ཏིག་ཙམ་བཞུས་ན་བྱས། མར་འདྲ་ཆུང་ཆུང་གང་ཙམ་བསྐྱོན་ན་ལ་མཉེས་པོ་ཡོད་རེད། ད་དེ་རིང་ཁ་སང་ཞག་རྩི་མང་པོ་ཧྲ་མཆོད་མི་དགོས་མ་རེད། ཨ་ནི་གལ་སྲིད་ཇ་ཞིག་མཉེས་པོ་ཡོད་ན་ཡང་ཇ་ཞིག་ཏིག་ཙམ་བསྐྱོན་ན་འགྲིག་ག་ཇ་ཞིག་མ་བསྐྱོན་བྱས་བྱས་ཏིག་ཙམ་མཆོད་ན་འགྲིག་གི་ཡོད། འདི་ང་རང་ཚོ་ཌེ་ཛར་ཅིག་ཅིག་མཆོད། ལགས་སོ། ད་འདི་ང་རང་ཚོ་བོད་ཀྱི་དངོས་གནས་ཐུན་མོང་མ་ཡིན་པ་དམིགས་བསལ་ཅིག་རེད་དོ། རེད་ཤག་གལ་སྲིད་ང་རང་ཚོའི་ཚེས་བཟང་དུས་བཟང་ཚེས་པ་8་15་གནམ་གང་འདྲ་ལ་ཁྱིམ་ཚང་ནང་ལོགས་ལ་ཡང་འདྲ་ཅིག་བཟོས་གནང་པ་ཡིན་ན། ལའོ། ཚེས་བཟང་དུས་བཟང་ལ། རང་ཤ་མེད་བྱས་ང་ཚོ་བོད་པ་རང་གི་ཁ་ལག་བྱས། ལའོ། ཡང་སྐུ་གཟུགས་ལ་དེ་གའི་ཚེ་གནོད་པ་མེད་པ་བྱས། ལའོ། ལགས་སོ། ཨ་ནི་འགྲེལ་བཤད་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དེ་རིང་ཐུག་པ་མེད་ད། ང་ཚོ་དེ་ཤ་མེད་ཀྱི་ཁ་ལག་ཆོ་འཕྲུལ་དུས་ཆེན་ལ་ཨ་ནི་དེ་ང་ཚོ་ད་ལྟ་འཁོར་ལོ་ཚང་སྦྱིན་བདག་གིས་བཟོས་གནང་སོང་། ཨ་ནི་འདི་ནང་ལོགས་ལ་འབྲས་བྱས། ཨ་ནི་ང་ཚོ་དེ་ཨ་ཤོམ་མ་རྒན་བྱས། ཨ་ནི་རྒུན་འབྲུམ། བྱས། ཨ་ནི་ཁམ་བུ་བྱས། ཁམ་བུ་བྱས། ཅི་ནི་དང་མར་དང་མང་པོ་བླུགས་ཤག་ཞིམ་པོ་ཞེ་དྲག་འདུག་ད་ཅིག་ཟ་ཡིན། ད་ཡང་ཅིག་ཟ་ཡིན། ད་ཞིམ་པོ་འདུག་རྣམ་པ་ཚོ་ཤ་མེད་མང་གསོལ་གནང་། ཞིམ་པོ་འདུག་ཞིམ་པོ་ཞེ་པོ་འདུག་ད་འོ་ན་ཤ་མེད། བོད་ལ་ཡིན་ན་ང་ཚོ་འདི་དགོན་པ་གྲྭ་ཚང་འདི་བ་ལ་ད་འདི་རེད་ཟེར་གྱི་འདུག་ད་འདི་མང་ཆེ་ཆེ་ད་སྐུ་ཞབས་ལ་ཞུ་དགོས་ཟེར་འདུག་ད་འདི་ནས་ཞིམ་པོ་ཞེ་པོ་ཞིག་བཟོས་ཤག་ཨ་ནི་སུད་སི་ལ་བཞུགས་མཁན་གྱི་འཁོར་ལོ་ཚང་ནང་མི་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། བོད་ཀྱི་གྲོ་མ། ཞིམ་པོ་ཞེ་པོ་འདུག་བོད་ཀྱི་གྲོ་མ་ཞིམ་པོ་ཞེ་པོ་འདུག་ དེ་དག་གི་རྗེས་ལ་མཆོད། འབྲས་རྩ་འབྲས་རྩ་ནང་བཞིན་མཆོད་ཀྱི་ཡོད། མཆོད་ན་འགྲིག་གི་འདུག་གྲོ་མ་བྱས་ཞོ་བྱས། ཨ་ནི་བྱེ་མ་ག་རེ་བླུགས་ན་འགྲིག་གི་རེད་བ། དེ་སྤྲོ་བོ་བཟོས་ཤག་བོད་ལ་མ་གཏོགས་རག་གི་མ་རེད་ཟེར་གྱི་འདུག་